གི་དེ་འདྲའི་ཁམས་པ་དེ་འདྲ་དེ་འདྲ་ཞིག་ཡིན་པ་འདྲ། ད་དེའི་ཁ་ཤས་ཀྱིས་ཅིག་ཁ་ལོ་དངོས་གནས་རེད། ཁ་ཤས་ཀྱིས་མ་རེད། དེའི་དྲ་ཐོག་དེང་སང་AI་ལབ་དགོས་རེད། Artificial Intelligence གིས་དེ་འདྲ་བཟོས་བཞག་པ་དེ་འདྲ་རེད་ཟེར་ནས་ད་གནས་ཚུལ་དེ་མང་པོ་ཅིག་འགྲོ་གི་ཡོད་པ་འདྲ། བྱས་ཙང་གི་ད་དེ་འདྲ་རྒྱ་གར་གསར་ཁང་ཅིག་གིས་རྩད་གཅོད་བཏང་བྱས། India Today གིས་རྩད་གཅོད་བཏང་ཡོང་དུས་ད་ཁོ་རང་དངོས་གནས་ཡིན་པ། ཨ་ནི་ཡིན་པ་མ་ཟད་ད་ལྟའི་ས་ཆ་དེ་ཡིན་ན་རྒྱ་གར་གྱི་ད་ལྟ་ཧི་མ་ཅལ་ཀུ་ལུ་མ་ན་ལི་ངོས་ཕྱོགས་ནས་ད་དེ་སྤི་ཏི་ལབ་དགོས་རེད་བ། འོ་དུ་བ་ཅིག་རེད་དེ་ཤག་ད་ལྟ་སེར་སྐྱ་ཝེ་ལི་ལབ་ཤག་དུ་བ་ཅིག་ནས་ཡིན་ནི་པ། ད་ག་ཚོད་ཕྱི་ཟླ་2་པའི་འགོ་མཇུག་དུ་བ་ཅིག་ཡིན་པའི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་རྩ་བའི་དེ་མཚམས་པ་དེ་ཁོ་རང་ད་མཚམས་རང་བསྡད་བྱས་སྒོམ་རང་སྐྱོན་བྱས་ལོ་20་དུ་སོ་སྒོམ་རྒྱག་ཡག་གི་ཉམས་མྱོང་ཡོད་སྟབས་དེ་འདྲ་ཞིག་རེད་དེ། ཁོ་རང་གིས་ད་ཁོ་རང་གི་དགེ་ཕྲུག་གཉིས་ད་འདི་ནས་ཡར་ཕྱིན་བྱས། ཨ་ནི་ཞོགས་ཀས་ཀྱི་ཁོ་རང་ཐོ་རངས་ཅིག་ལ་ཡར་རི་ལ་ཕྱིན་ཡིན་པ་འདྲ། ཨ་ནི་དགེ་ཕྲུག་གཉིས་དེ་ད་ངམ་ཙབ།